ལྷན་རྒྱས་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ད་ལྟ་ཆ་ལ་ཡ་ང་དགོང་དག་ཆུ་ཚོད་6་པ་ཟིན་འགྲོ་གི་འདུག་དེ་རིང་གནམ་ཏིས་ཅིག་གི་ཚ་བ་ཉུང་ང་འདྲ་བོ་ཞིག་འདུག་ར། སྤྱིར་བཏང་ཧྥ་རན་སི་ནང་ལོགས་ལ་ཡ་ད་ལོ་ཚ་བ་ད་དྲོད་འདྲ་བོ་འདི་40། 38 40་འདི་འདྲ་སླེབས་སོང་། ཨ་ནི་དཔེ་ཚ་བ་ཆེན་པོ་འདུག་ད་འདི་ཁྱེད་རང་ཚོ་ངེད་ཀྱི་བརྙན་ཐུང་ནང་ལོགས་ལ་ཡང་སེ་གཟིགས་ཡ་བྱུང་ཡོད་ཀྱི་རེད། ད་ད་རིང་ང་འདི་དེ་ག་པར་སླེབས་བསྡད་ཡོད་ལབ་ན་རོ། ཨ་ནི་ང་ཚོ་ད་མ་རི་ལོ་ལིས་ལབ་རོ། ང་བསྡད་ས་འདི། འདི་གི་ཨ་ནི་Centre Commercial Shopping Mall རོ། ཤོང་ལིས། ཨ་ནི་Leclerc ལབ་ཡ་དེ་ལ་སླེབས་བསྡད་ཡོད། ཨ་ནི་དེ་ནམ་ཅིག་ལ་ད་ཡ་ག་རེ་བྱས་རེད་ཟེར། Leclerc ལ་ག་རེ་བྱས་རེད་ང་ཚོ། Liquide ཉོས་རེད། Leclerc ལ་རོ། ཨ་ནི་ད་ངས་ནང་ལོགས་སྟོན་གྱི་སྟོན་གྱི་བྱེད་གོ། Leclerc ནང་ལོགས་ལ་ཡ་Liquide བྱེད་རོ། ད་ལྟ་ECO ལབ་ཡ་བྱེད་རོ། འདི་བྲིས་རྒྱུ་མག་བྲིས་རྒྱུ་གི་Javel ཡོད་རོ་ཆུ། ཀའོ་འཁྲུ་ཡས་དེ་ཚོ་ཡག་པོ་རེད་ད། གདོང་པ་འཁྲུ་ས་འདྲ་བོ་དོ། Lavabo། ཨ་ནི་བ་དེ་ཀྲབ་ད་དེ་ཚོ་ཀའོ་རིགས་དེ་ཚོ་འཁྲུ་ཡས་ཡག་པོ་རེད་དོ། འོ་དེ་ཚོ་ལི་ཊར་5་བྱས་པ་ལ་ཁེའུ་འདྲ་བོ་བྱེད། འདི་གཅིག་ཉོ་བ་འགྲོ་ཡིན་པ། Leclerc ནང་ལོགས་སླེབས་པ་དང་འདི་ཟུར་དེ་རྒྱ་མི་གི་ཚོང་ཁང་ཅིག་ཡོད། ཟ་ཁང་ཅིག་འདི་སྒོ་རྒྱག་ཤིག་དེ་རིང་། གཟའ་ཟླ་བ་རོ། གཟའ་ཟླ་བ་མ་རོ་དེ་རིང་། AC ནང་ལོགས་ལ་ཡོད་ད། སྤྱིར་བཏང་འདི་སླེབས་པ་དང་གྲང་ཏིང་ཕྱིས་སོ། འདི་སྨན་བཙོང་ས་ཅིག་ཡོད་ད། འདི་ནང་ལ་སྨན་མ་ཚད་ཨ་ནི་ཅ་ལག་གཞན་པ་གཞན་པ་མང་པོ་བཙོང་ཡོད་ད། ད་ངས་Leclerc ནང་ལོགས་སླེབས་ན་ཅ་ལག་ག་རེ་ཉོས་ཡོད་དེ་ངས་སྟོན་གྱི་སྟོན་གྱི་བྱས་ཡིན་ད། ཨ་ནི་ལྷན་རྒྱས་ཚོ་གཟིགས་ཀྱི་གཟིགས་གནང་རོགས་གནང་། ཡང་ད་ང་ཚོ་Leclerc ནང་ལ་སླེབས་སོང་། འདི་pantalon airless། Leclerc ནང་ལ་དེ། འདི་ལེན་གྱི་འདུག་མང་ཆེ་འདིར་ད། Promotion། Promotion ག་ཅི་ཅ་ལག་རེད་ད། འདི་ནི་ཅིག་ཁྱམ་དང་པོ། ཨོ་ཀེ། རླུང་འཁོར་སྙིང་རྗེ་མོ་དེ་འདྲ་སླེབས་ཤག་ད་དེ་ད། ད་གནམ་ཚ་བ་ཡོད་རོ། རླུང་འཁོར་སྙིང་རྗེ་མོ་དེ་འདྲ་སླེབས་ཤག་ཤུགས་ཆེན་པོ་དེ་འདྲ། རླུང་འཁོར་ཡིན་མདོག་ཁ་པོ་དེ་འདྲ་སླེབས་ཤག་ཡིན་པ་འགྲོ་ད། Rice cooker Tefal ག་ཅི་འདོད་དང་། དེ་ལ་AC ཤུགས་ཆེན་པོ་འདོད་མི་འདུག་ཨ། ཕར་འགྲོ། Rice cooker ལེན་ལ་གཅིག་འགྲོ་ད། ཨ་ལེ་འདི་ཞོ་དང་འོ་མ་ཡོད་ས་ལ། ཨོ་དེ་རྣམས་འདི་ཕར་འགྲོ། ད་ང་ཚོ་དེ་ནས་rice cooker ག་འདྲའི་ག་འདྲ་འདུག་ཅིག་ལྟ་ཞུ། དེ་ལ་ཀ་རེན་ཊི་ཡོད། ད་rice cooker དེ་ཨིན་འདྲ་འདྲ་བོ་ཞིག་འདུག Ici promo ཀ་ཏོ་ཀ་རེ་ཀ་ཏ་ལོག་ལ་ཤི། སྤྱིར་བཏང་rice cooker ནང་ནས་ཡག་ཤོས་འདི་ད་འདི་ཡོད་རེད། Tefal ལབ་ཡ་དེ། ནས་འདི་དེ་སའི་ཛི་ཆུང་ཆུང་རེད་ཤག་ཏོ། ད་promotion ཡིན་ན་ལྟ་འོ་སེམས་སོ། འདི་promotion རེད་འདུག་ད་cuiseur de riz། ནས་དེ་ཆུང་ཆུང་འདུག་དེ། འདི་གྷི་རིལ་མ་རེད། འདི་བྷི་རེ་ཌི་འདི་བྱས་མ་རེད། ཨོ་བྷི་རེ་ཌི་འདི་གང་ཤོར་ར། ནི་ཊོ་སི་ཊི་བྱེད་ཀྱི་རོ། མ་རེད། ཨ་ལེ་གྷི་རིལ་བྱེད་ཀྱི་རེད། Grill bread. ཨ་ལེ། འགྲོ་ད་བདེན་པ་ལི་ཀུའིཌ་ལྟ་ག་འགྲོ། ཨིན་འདྲ་འགྲོ་རེད། པེ་ཕལ་ལ་སྒོར་མོ་43དང་པེ་ཤ་99རུ་འདུག་ར། ཡིན་ནའི་སའི་ཛི་འདི་ཡག་པོ་འདུག་ཨིལ་སེ་ལབ་ཡ་ཞིག་འདུག་སྒོར་མོ་24དང་99། གྷ་རན་ཊི་ཐོ་རྫོང་རེད་འདུག་ད། ཅ་ལག་ཉོ་གི་རེད་བ། འདི་བཀག་ཐོང་འདི་ནང་ལ་བིལ་འདི་མར་བླུགས་རེད་བ། ཨ་ནི་ཅ་ལག་འདི་སོ་སོ་བེད་སྤྱོད་བཏང་གི་རེད་བ། ཨ་ནི་གྷ་རན་ཊི་རྫོགས་མེད་ན་རེད་བ། ཁ་ཐུག་བཀག་ཐོང་ནང་ལ་ཁྱི་བླུགས་ནི་བིལ་དང་མཉམ་དུ་མེ་གེ། Service après vente ལབ་ཡ་དེ་ལ་སྟོན་དར་བ། ཁོང་ཚོ་གི་ཅ་ལག་འདི་ཉར། ཨ་ནི་བཟོ་ཐུབ་ན་ནི་བཟོ་ཐུབ་རོ། བཟོ་མ་ཐུབ་ན་པེ་ཤ་ལོག་གི་རེད་ད། འོ་འདི་ལྟ་སོ་ཆེན་པོ་བྱོས་ལེ་ཁ་ལེར་ལ། ཨ་ལེ། ཧྥི་རི་ཏུར་བྱས་ར་ཧྥི་རི་ཏུར། འགྲོ་དེ་འབའ་འགྲོ། ཧྥི་ Frites sans huile རེད་ཤག་དེ། Frites avec et sans huile། Avec དང་sans huile གཉིས་ཀ་རེད་ཤག་དེ་ལ་ཀོ་ཕི་མེ་ཤིན། ཀོ་ཕི་མེ་ཤིན་ད་དེ། ཀོ་ཕི་བཙབ་ཡ་རེད་དོ་དེ། འོ་འདུག་གོང་ཆེན་པོ་རེད་ད་དེ། སྒོར་མོ་69་རེད་ཤག་ད། ད་ཀོ་ཕི་མེ་ཤིན་ད། སྣ་ཁ་འདྲ་མི་འདྲ་འདུག་ད་ཡིན་ན། ད་ཁྱེད་རང་ཚོ་ལེ་ཁི་ལེར་ལ་སློབ་གྲྭ་ཅ་ལག་ཉོ་དགོས་ཡོད་ན་རོ། ཚང་མ་པྲོ་མོ་ཤན་ནང་བླུགས་བཞག་འདུག་ད། ད་མ་ཁྲིམས་རོ། སློབ་གྲྭ་འགོ་ཚུགས་འགྲོ་ཡོད་རོ། ལེ་ཁི་ལེར་ནང་ལ་སློབ་གྲྭ་ཅ་ལག་པུ་ར་པྲོ་མོ་ཤན་ནང་བླུགས་བཞག་འདུག་ད་དེ་ནས་ཕར་འགྲོ་རོ། ད་ང་འདི་ཉོ་ཡ་ཡིན་པ་ཡིན་ཡ། ཇ་ཝེལ་ལེགས་རོ། ཇ་ཝེལ་བྱས་ཨ་ནི། ང་ཚོ་གི་ཆུ་གདོང་པ་བཀྲུ་ས་དང་ཐ་ལིང་བཀྲུ་ས་དེ་ཚོ་ནང་ལོགས་ལ་བླུགས་ཡས་ཀྱི་ལི་ཀུའིཌ་ཅིག་འདུག་རོ། ང་ལ་ཡ་འདི་པློམ་བེར་ཅིག་གིས་ལབ་སོང་ལི་ཀུའིཌ་འདི། འོ་འདི་ལི་ཀུའིཌ་འདི་ཉོ་ཡས་ད་ག་པར་ཡོད་ན་རོ། དེ་འབའ་ལྟ་འགྲོ། ལི་ཀུའིཌ་འདི་ཕར་རྒྱབ་ལོགས་ལ་ཡོད་འདྲ་བོ་འདུག་ཡིན་འདུག་ལྟ་ན། ཇ་ཝེལ་ད་དེ་བ་ཅིག་ལ་ཡོད། ཉ་བྱེ་མ་ཞུ་ཧ་ག་རེ་སོང་ཞིམ་པ་འདི། ཉ་བཙོང་ས། ཨོ་ཉ་བྱེ་མ་རེད། འདི་མ་འགྲོ་ད་ཇ་ཝེལ་འདི་མ་ཡོད་ཟེར། ཀོ་བི་ཇ་ཝེལ། འདི་ལྟ། པག་དོང་། འདི་མ་འགྲོ་ད་ཨི་སི་ཨོ་ཇ་ཝེལ་འདི་མ་ཡོད་རྒྱུ་ཨ། ཨ་ར་ཀེ་འདི་ཀ་རེན་ཊི་འདུག་ད་གི་འདི། པ་ལ་ལ་ཀ་རེན་ཊི་ཐེངས་མ་གཉིས་ཏེས། བིར་བིར་བྱེད། འདི། གཅིག་འདུག་ད་འདི་ཚང་མ་དུག་ལོག་བཀྲུ་ཡ་དང་དུག་ལོག་ལ་དྲི་མ་ཁ་ཡ་རེད་ཤག་ད། ཇ་ཝེལ་འདི་ལེན་ལ་མི་འདུག་ཡང་ཕར་འགྲོ་ཡ་རེད་ཤག We have to go another side. དེ་འབུ་བསད་ཡ་ད་ད། འབུ་བསད་ཡ་མང་པོ་འདུག་ད་དེ། བྱུག་ཡ་མི་འདུག་བྱུག་ཡ། འདི་པུ་ར་གོང་ཁེའུ་བཏང་ད་འདི་པུ་ར་ལི་ཀུའིཌ་རེད་ཤག་འདི་བྱུག་ཡ་མ་རེད། རུམ་ལ་ག་རེ་ཡར་དེ་ཚོ། ད་ཚ་བ་སླེབས་དུས་དུག་སྦྲང་མང་པོ་སླེབས་ཡིན་ཟེར་བ་དེ། དུག་སྦྲང་ཁ་ཅིག་ནམ་རྒྱུན་བཙོང་ཡ་འདི་ག་སུ་ཡོད་མ་རེད་ད། ཨོ་པན། ཨོ་པན་བཟོས་ཤག་ད་དེ་ཤི་མ་ཤི་ང་ཤི། ཡ་ད་དེ་ཇ་ཝེལ་ལ་སྣ་ཁ་མང་པོ་ཡོད་རེད་ད། ཇ་ཝེལ་ཨི་སི་ཨོ་ཁ་ཅིག་འདུག་གོང་ཁེ་ཡོད་ད། ཨི་སི་ཨོ་ཁ་ཅིག་ཇ་ཝེལ། ད་འདི་ཁྱེད་རང་ཚོ་གདོང་པ་བཀྲུ་ས་དང་ནི་ཐ་ལིང་བཀྲུ་ས་དེ་ཚོ་ལ་རོ། ཟླ་བ་གཉིས་གཉིས་ལ་མང་སུ་མང་སུ་བླུགས་ད་རོ། ཧ་ནི་འདི་ཚོ་འགག་གི་མ་རེད་ལབ་འདུག་གཞན་པ་པྲོ་ཌག་གཅིག་འདི་དེ་ལ་འདུག་ད་དེ། ད་འདི་ཇ་ཝེལ་འདུག་སེང་ལེ་ཊར་ལ་རོ། སྒོར་མོ་1་དང་པི་ཤ་5་རེད་ཤག་དེ། འདི་ནམ་རྒྱུན་2་དང་90་ཟིན་བསམ་ཟེར་བ། 1་དང་པི་ཤ་5་རེད་ཤག་འདི་མཉམ་དུ་ལ་རོ། ཨ་ནི་ང་ཚོ་གི་ནང་ཆུ་འགག་དེ་འདྲ་བྱེད་དུས་པློམ་བེར་ཅིག་སྐད་བཏང་ཡིན་པ། ཁོ་རང་གི་ཅ་ལག་ཅིག་བླུགས་ཟེར་རོ། ང་ཚོ་ཆུ་འགག་རྒྱུ་ནང་ལ། འདི་ཟླ་བ་ཁ་ཤས་ཁ་ཤས་ལ་བླུགས་ན་ཡག་པོ་རེད་ས། ད་ཆུ་འགྲོ་ས་འདུག་འགག་མ་རེད་ས། ངས་པར་རྒྱན་ཁྱི་ལེན་པ། འདི། པར་འདི་འདིར་ཤི་ད། ཡ་འདི་ཚོད་ད་འདི་ག་བ་དོ། Fox Express ལས་ཤི་དོ། འདི་རང་དོ་ནི། འདི་རེད། འདི་མར་ཤ་འདི་Desktop Turbo རེད་ཤི། Fox Express། འདི་གཅིག་པོ་རེད་འདུག་ད། Fox Express དེ། ཁ་ཁ་རེད་ཤི་རོ་མིང་། འདི་བྲིས་རྒྱུ་དེ་མི་འདུག་འདི་རེད་ཤི་གནམ་གི། འདི་ནང་ལ་ཡོད་ན་ཡོད་རོ། འདི་ནང་མེད་ན་མི་འདུག Fox Express མི་འདུག་འདོད། འདི་བླུགས་ཡས་དེ་ལ་ཡ་སྣ་ཁ་མང་པོ་འདུག་ད་ངས་པར་རྒྱག་རྒྱུ་དེ་ད་མི་འདུག་རོ། འདི་སྐར་མ་3་ལ་ཡ་གཙང་མ་བཟོ་དགོས་རེད་ལ་ཤ། འདི་སྐར་མ་5་ལ་འདི་སྐར་མ། འདི་སྒོར་མོ་7་དང་པེ་83་རེད་ཤི། སྐར་མ་15་ག་ཚོད་འདུག་ཨ་ནི་སྐར་མ་ག་ཚོད་ལ་ཡིན་པས། འདི་རོ་སྐར་མ་5་རེད་འདུག་རོ། འདི་སྐར་མ་5་ལ་སྒོར་མོ་4་དང་46་རེད་ཤི། སྐར་མ་5་ལ་གཙང་མ་བཟོ་གི་རེད། འདི་སྐར་མ་15་ལ་གཙང་མ་བཟོས་ན་3་དང་22། ད་སྐར་མ་ག་ཚོད་ཉོས་ཡིན། འདི་ཉོས་སྐར་མ་5་ཉོས་ཤག་གས། སྐར་མ་5་ཉོས་ཤག་སྐར་མ་5་འདི་ཉོས་ཤག་ད་ང་ཚོ། གཉིས་ཉོས་ད། ད་འདི་ཚོ་ཁྱེད་རང་ཚོ་རོ་ད་ཁང་པ་ལོ་ཇོ་མོ་ཨ་དོ་མ་སི་ཊུ་ཌི་ཡོ་ད་ག་རེ་འདི་བྱེད་ཀྱི་ཡོད་ནའི་རོ། མ་འགག་སྔོན་ལ་བླུགས་ཡས་གལ་ཆེན་པོ་རེད་ཤི་དོ། གཅིག་འགག་ཚར་ན་རོ་ཨ་ནི་པློམ་བེར་སྐད་མ་བཏང་བར་དུ་བཟོ་ཐུབ་ཡས་དེ་འདྲ་མི་འདུག་མ་འགག་སྔོན་ནས་ཟླ་བ་རེ་ལ་རེས་རེས་རོ་ཁ་གཅོད་འདི་གཉིས་གསུམ་བཞི་མ་བླུགས་བཞག་ན། ཨ་ནི་ཡག་པོ་ཡོད་ས་རེད། འོ་འདི་འདྲ་རེད་ཤི་ད། ད་ང་ཉོ་ཡས་གཙོ་བོ་འདི་ཇ་ཝེལ་ད་འདི་ཉོ་ག་ལེ་ཡིན་པ། དེ་སྐྱིད་པོ་ལྟ་ཡ་སྐྱིད་པོ་རེད། དེ་ནས་ཟིན་ནས་གཙོ་བོ་མར་དང་ཀེ་ཀ་ར་དང་དེ། ཀྲེ་བསི། པར་རྒྱག་དང་རེད། པར་རྒྱག་མ་རང་། པར་རྒྱག་དང་། རྒྱུ་མ་ཡོད་སར་གཅིག་འགྲོ་དང་། འདི་ལེན་མར་སྡོད་རྒྱུ་མ། འདི་སུད་སི་ཁ་ཆེ་རྒྱུ་མ་འདུག་འདུག་ཨ། སུད་སི་ཁ་ཆེ། ཨ་ལས། ཉོས་པ་ནང་ལ། སུད་སི་ཁ་ཆེ་རྒྱུ་མ་རེད་ལ་སི་པེ་ཤལ། ཨ་ལས་དེ་ལ་བ་ཀེཊ་ཆུང་ཆུང་དེ་ཉོས་ཡར། ད་ང་དྲན་པ་སོས། ཨུ་ལ་ལ། དེ་རྒྱུ་མ་ཀེ་རི་དེ་མི་འདུག་དེ་རྒྱུ་མ་དཀར་པོ་སྒང་ལ་འདུག་དེ་ཞིམ་པོ་ཡོད་རེད། དེ་ཞིམ་མདོག་པོ་མི་འདུག་ཨུ་ལ་ལ། རྒྱུ་མ་གི་རིལ་བྱས་དཀར་པོ། འདི་ཡག་པོ་མ་ཁམ་གི། གཅིག་པོ་གཅིག་རྐྱང་རེད་ཧ་གོ་ཡོད། གཅིག་པོ་གཅིག་རྐྱང་རེད། རེད། འདི་ག་རེ་བྲིས་ཤག་སོ་སིས་ཕི་མེ། ཐག་པ་གཅིག་པོ་གཅིག་རྐྱང་རེད། མེ་ཏྲ་ཡ་རེད། སོ་སིས་ཕི་མེ་ལ་གཅིག་པོ་གཅིག་རྐྱང་རེད། མེ་ཏྲ། གཞན་པ་མི་བྱེད། དེ་ཁྱོད་རང་གི་བོད་པ་རྒྱུ་མ་རེད། བོད་པ་རྒྱུ་མ་རེད། རྒྱུ་མ་ལ་ཡོད། བ་ཀེཊ་ཡོད། དེ་ཨམ་ལ་ཡི་གཅིག་ཉོ་གི་ཡོད་ཀ་ཧྥུ་ནས། འོ་འདི་ཡོད་ལྟ་ག་འགྲོ་གས། འོ་ན་ལ་སོ་སིས་བྱས་ཨ་ནི་འདི་ཟ་ཡ་རོ་གར་ས། ས་ལཱ་ཌི། ནང་ལ་འདི་གས་ལྷག་ཞིག་དེ་འདི་འདྲ་བོ་དེ་ཁ་སང་རྡོ་བིལ་ལ་ཁྱི་ཡིན་པ། འོ་འདི་ལྷག་འདུག་བ་ཀེཊ་འདི་ཕ་ཕ་གས་ཡོད། སྡེ་བ་ཅིག་ལ་ཁོང་ལྕགས་སྐྱོགས་ཀྱི་བཞག་ཡོད་རྒྱུ་ད་ཧོ་བཞག་ཡོད་ནི། ཡ། དེ་བ་ཕྱུགས་ལྟ་དང་། སྙིང་རྗེ་ལ་བ་ཕྱུགས། སྙིང་རྗེ་མོ་འདུག་ཡ། མི་འདེ། རྒྱ་གར་ལ་ག་ཚོད་ཡོད་ད། དེ་ཨང་གུ་སྒོ་ང་། ཨང་གུ་སྒོ་ང་མ་རེད་འདི། ག་རེ་སྒོ་ང་རེད་ད་འདི། ཨོ་དེ་ཀ་ཨེལ་ཁྲིས་ག་རེ་ཡིན། མ་ཆག་གི་རེད་ད། ཁྱི་ལའི་བིས་ཀུར་འདི་མིང་ལ་ག་རེ་ཟ། གཅིག་ལབ་ཡོད་དོ་ཡ་དམར་པོ་ཅིག་ཡོད། རྒྱ་གར་ཁ་ཅིག་བིས་ཀུར་འདི་འདྲ་བོ་འདུག་ལབ་ཡོད་དོ། ཌའི་ཇེས་ཊིབ་བིས་ཀུཊ་རེད་འོང་། དེ་ཅོག་ལེཊ་རེད་དོ། དེ་ཡོད་མ་རེད། ཉོ་ཡས་ད་མ་རེད་ད། ཡིན་ནའི་ད་ག་མང་པོ་འདུག་ནང་དེ་ལྟ་ཞུ། ལ། ཨེ་ནར་ཇི་ཌྲིང་ཀི། ད་ལྟ་དེ་ཞོ་གི་སྡེ་ཚན་ལ་ཡ་ཞོ་འདྲ་མ་འདྲ་འདུག་ད་ཡིན་ན། ཞོ་ཤིང་ཏོག་གི་ཕི་ལེ་ཝར་འདྲ་མ་འདྲ། ཞོ་གར་པོ་ཡོད་རྒྱུ། ཞོ་སླ་བོ་ཡོད་རྒྱུ། ད་འདྲ་མ་འདྲ་འདུག་ད་ཡིན་ན། ད་ལ་སི་ག་བ་འདུག་ལ་སི། དེ་ལ་ལ་སི་འདྲ་བོ་ཅིག་ཡོད་རེད་ད། ཕ་གི་འདུག་ཕ་གི། ཆེན་པོ་ཆེན་པོ་རེད། ཆུང་ཆུང་གི་ཡོད་བསམས། ཨིན་དྲི་འདྲ་བོ་ཅིག་ཞིམ་པོ་ཡོད་བསམས། མོ་ག་ཡ་ག་རེ་དགོས་ནི། ཏིས་ཏེ། ཏིས་ཏེ་ང་འདི་ནས་གཅིག་ལེན་ག་ནི། ང་གཉིས་བྲོ་བ་ཁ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 ་ཆགས་ཀྱི་རེད། ངས་འདི་ནས་གཅིག་ལེན། འདི་རེད་ཀི་ཁ་ར་འདི་མ་རོ། འདི་གང་འདི་ཞིམ་པོ་རེད་ད། ནོ་ཨ་དེ་ཀོ་ཀོ་ལས་ཤི་འདུག་ཨ་ལེ། ཧུ། གོ་འགྲོ་ཡ་ནི། ཡ་ད་ཁོ་ཇུས་དེ་མ་གཅིག་ཡོད་ས་གོ་ཡོད་ན། དེ་ཕ་ལ་ཡོད་མ་རེད། གྲང་ལོ་དེ་ནི་ཚུགས་འདུག་ཡ་ཕ་སྟ་ག་འགྲོ་ནི། གྲང་ལོ་གཅིག་ནི་པུར་སྟོང་པ་སྟོན་ཤོད་ཁྲ་ལ་འགྲོ་ཡིན་ཟེར་ད། གྲང་མོ་ཞེ་དྲག་བཞག་གི་མི་འདུག་ཁོང་ཚོ་ཚོང་ཁང་ཆེན་པོ་དེ་ཚོ། དེ་མ་ཨའི་སི་ཀྲིམ་རེད་ཤི་མང་ཆེ། འདི་ད་པུ་ར་སྟོང་པ་སྟོན་ཤི་ད་འཕྲོ་བརླག་འགྲོ་ཡིན་ཟེར། ཨོ། ཕ་གི་རང་རེད་ཤི་ཕ་གི་རྫོགས་འདུག་རོ། ཧེ་ཀོག་བོ་ཏོལ་ཅིག་འདུག་འོ་འདི་ཁྱེད་ཀྱིས་ནི། དེའི་ནང་གཅིག་རང་ཅིག་ལྷག་ཤག་ཕ་གི་ཟུར་ཟུར་དེ་ལ། 1་ལི་ཊར་दे दो दादा। ག་རེ། 1་ལི་ཊར། ད་དེ་ལེ་ཁི་ལེར་གི་ཅ་ལག་གོང་ཁེའུ་བཏང་རྒྱུ་ནང་ལོགས་ཚང་མ་དེ་སྦྱར་ཤག་ལེ་ཁི་ལེར་གི་ཀག་མ་ག་ཚང་ཡོད་ན་རོ་བ་དེ། སློབ་གྲྭ་ག་ཅིག་དེབ་ཚང་མ་བརྒྱ་ཆ་70་ཆག་ཡང་བཏང་ཡང་ལེགས་འདུག་ད། ཨ་བེག་ལ་ཀག་དེ་ལ་དོ། Baisse de prix jusqu'à 350 fournitures scolaires. ད་སློབ་གྲྭ་གི་ཅ་ལག་ལ་འདི་སྣ་ཁ་350་ལབ་ཀྱི་ཡོད་ན། གོང་མར་བཅག་ཡོད་ལ་ཤི། ཁྱེད་རང་ཚོ་སྤུ་གུ་དེབ་ཆས་ཉོས་མེད་ན་དེ་ལེ་ཁི་ལེར་ལ་གོང་བཅག་འདུག་ད། ཡིན་ནའི་ཀག་མ་ག་ཚང་དགོས་ཤི་ད་ཡང་། ཀག་མ་ག་ཚང་འདི་སོ་སོ་ལེ་ཁི་ལེར་གི་ཨེབ་ལི་ཀེ་ཤན་ཌའུན་ལོཌ་བྱས་ར་བ། ཨན་བཟོས་འདུག་ལེ་ཁི་ལེར་ཡ་ཡོད་ཆེན་པོ་རེད་ད་དེ། ལེ་ཁི་ལེར་ལ་གསང་སྤྱོད་ཡོད་རེད་ད་སྡེ་བ་གཅིག་ལ། ཟུར་གཅིག་ལ་གསང་སྤྱོད་ཡོད། ཨ་ལས་ཕ་ཕ་གི་ཡོད་རོང་རེད་ཕ་ཡོད། ད་འདི་ནང་ལ་གྲང་མོ་ཞེ་པོ་ད་བཏང་མི་འདུག་ཡིན་ནའི་གྲང་མོ་ད་འདུག་ད་རོ། ཕྱི་ལོགས་ལས་ད་གྲང་ང་འདུག་ནག་རི་སྤུ་གུ་འདི་འདྲའི་རྩེད་མོ་རྩེ་དེ་ཤི་ཏོ། ཀྲོ་ལི་མཉམ་དུ།